ང་ཚོ་སྐུ་ཁམས་བཟང་། ཚ་རེ་ཚོ་རེ་བྱས་བསྡད་དེ། ད་ལྟ་དེ་དེ་རིང་ལས་ཀ་ཛ་དྲག་ཆེན་པོ་ཞིག་འདུག་ས་ཆ་ལས་ཀ་གལ་ཆེན་པོ་ཞིག་འདུག་ར། ཛ་དྲག་དེ་གལ་མ། འདི་ག་རེ་ལབ་ཡིན་ན། ལོ་གཅིག་ནང་ད་སྐྱབས་བཅོལ་བ། རྒྱ་གར་ལུང་པ་བཙན་བྱོལ་བ། ཨ་ནི་སྐྱབས་བཅོལ་བ་ཅིག་ཡིན་དུས་ཙམ་པས་ནི་ང་རང་ཚོའི་དེ་ཡོད་ག་རེ་སྐྱབས་བཅོལ་ལག་དེབ། RC ཤི་འགྲོ་འདུག་ཨ་ནི་སྤྱི་ཟླ་6་པའི་ནང་ཤི་འདུག་དེ་ད་ལྟ་དེ་འགྲོ་བསམ་སོང་། སྦེང་ལོར་ལྷོ་སྤྱི་ལས་ཁུངས་ཅིག་ཕྱིན་བྱས་ནས་རང་བཙན་ལག་དེབ་དེ་རྒྱག་དང་པོ་ནས་RC དེ་བྱས་སྙན་ཞུ་ཞིག་བྲིས་ནས་སྙན་ཞུ་དེ་ཕུལ། ཤོག་གུ་ཞིག་གནང་རོགས་གནང་། རྒྱབ་གཉེར་ཡི་གེ་ཅིག RC དུས་ཚོད་རྫོགས་འགྲོ་འདུག་ཟེར་བ། འོ་དེ་ནི་པར་ལོག་རྒྱག་ག་འགྲོ་འདུག་དང་པོ་ཤར་འགྲོ་འདུག་དེ་རིང་མ་འགྲོ་ན་ཡང་སང་ཉིན་གནངས་ཉིན་ལས་ཀ་བཟོ་རོགས་ཡ། ཨ་ཁུ་ཚ་བ་འདུག་ཉི་གདུགས་ཤིག་ཁྱེར་ན་མི་ཆར་བཏང་འགྲོ་ཆེ། སྒོ་དེ་རྒྱབ། ཆུ་དེ་འདུག་ཆུ་མང་པོ་འདུག་ཡང་ཕྱིན་ཕུག་ལ། སྒོ་དེ་རྒྱབ་ན་མ་ཤེས། དེ་ཅིག་ཁོ་ན་ཚོ་དུག་སྦྲང་སླེབས་འདུག་སྒོ་ཕྱེ་ཤ་ཤ། འགྲོ་ཡིན་འདུག་ཉི་གདུགས་ཤིག་ཁྱེར་ད་ལས་མ་སོང་ཨ་ཅེ་ལ། ཕྱིར་ཚུར་སླེབས་དགོས་བྱུང་ན་གོམ་པ་རྒྱག་ནས་འགྲོ་ར། ཤོག་ཁྱེད་རང་ཚོ་ང་འགྲིམ་ད། གློག་ཁྱེད་ཚོ་སྒུག་སྡོད་དོ་སྟེ། ད་འགྲོ་སྡོད་དོ། སྐྱབས་བཅོལ་བ་གསར་འབྱོར། གསར་འབྱོར་བསྟན་འཛིན་རྣམ་དཔྱོད། ཚ་ཚ་ཚ་བ་ལ། ལམ་ཁ་བཟོས་ཏེ་བཞག་དེ་སྙིང་རྗེ། སྙིང་རྗེ་དེ། སྙིང་རྗེ་ར། ང་ཚོ་སྐྱབས་བཅོལ་བ་ཡིན་ནའི་དེ་སྐྱིད་པོ་བྱས་བསྡད་ཡོད་ར། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ད་ཚང་ལོ། སུ་གང་ཅིག་བྱོན་བཞག་ཡོད་མ་རེད། གོང་ས་མཆོག་ཐུགས་རྗེ་བཀའ་དྲིན་རེད། སྤྱན་རས་གཟིགས་ཐུགས་རྗེ་བཀའ་དྲིན་རེད། ཆེ་ད་མི་ལུང་པ་སྐྱིད་པོ་བྱས་བསྡད་ཡོད་རེད། ལམ་ཁ་བཟོས་ཏེ་བཟོས་ཚར་ཡོད། ཕར་གློག་རྒྱབ་ས་སླེབས་སོང་དེ། གློག་རྒྱབ་བསྡད་འདུག་ཁྱོད་ང་ལོན་འདུག་ཤོག་དེ་ཤོག་རང་བཙན་ལག་དེབ་རྒྱག་འདུག་ད་འགྲོ་དེ་ད་ཁོ་ན་ཚོ་སླེབས་འགྲོ་འདུག་གོམ་པ་རྒྱག་ན་ཡག་པོ་དང་གཟུགས་པོར་ཕན་གྱི་རེད་པ། ཕྱི་དེ་ང་ཚོ་ནང་བསྡད་ས་ཆུ་ཚོད་ཕྱེད་ཀ་ཨམ་ཅོག་གོམ་པ་རྒྱག་གི་རེད། ས་ཞུ་ཞིག་རྒྱག་ཤི་མོ་ཊ་དེ། ཆང་ས་རྒྱག་ནས་ཨོ་སི་ཕྱིན་ཟེར་ཏེ། གཉེན་སྒྲིག་དགའ་སྟོན་གྱི་མོ་ཊ། ཏོ་བུ་ཕྲུག་ཁྱིམ་སྡེ་སྡོད་ཁང་དེ་རྒྱ་གར་སྙིང་རྗེ་ཆུ་ཟེར་ཏེ། ཨ་ལོ་ཤེ་རྒྱུན་རིང་པོ་ཅི་ནས། བོད་ཁྱིམ་ཡིག་ཚང་འགྲོ་རྒྱུ། རང་བཙན་ལག་དེབ་དེ་རྒྱག་ག་འགྲོ་འདུག་ད་འོ་ན་ཚོ། དེ། ཡང་ཚ་སོ་ད་ཕ་ཆོས་འགྲོ་ལས་ངོ་ན། སྦེང་ལོར་ལྷོ་སྤྱི་ལས་ཁུངས་འགྲོ་གི་འདུག་ཤོག་རག་སོང་། ད་RC རྒྱག་ད་སྐྱིད་དེ། ད་ལོ་འགྲོ་དེ་ཡོད་ཁོ་ན་ཚོ་དེ་རིང་རྒྱག་ཡིན་པ། ཡ་ཁ་ལག་ཟ་ལེན་འདུག་ཇ་ག་ཁ་ལག་ད་ཁོ་ན་ཚོ་སླེབས་སོང་ན་ཁོ་འདྲ་ལ། ཨ་ཡོ་ཤི། འགྲོ་བསྡད་འདུག་ཨ་ལོ་ཤི་ཚོར་ཅི་ཚོ་འདུག་ཅི་ཚོ་དེ་ན། ཧ་ཡོ་ཤི་ཁོ་ན་ཚོ་ད་དོན་དག་ཡག་པོ་ཆེན་པོ་ཞེ་པོ་ཞིག་གྲུབ་སོང་། ད་དེ་རིང་ཡིན་པས་ན་རྦད་དེ་བྱ་བ་འཚུབ་འཚུབ་འཚུབ་བྱས་ཕར་ཕྱིན་ཚུར་ཕྱིན་བྱས་ནི་དེ། ལྷོ་སྤྱི་ལས་ཁུངས་ནས་གནང་པའི་སྦེང་ལོར་ལྷོ་སྤྱི་ལས་ཁུངས་ཏིང་། RC རི་ནིའུ་བྱས་ཤོག་སྐྱབས་བཅོལ་ལག་དེབ། དུས་ཚོད་རྫོགས་འགྲོ་བྱེད་དུ་འོང་དེ་ནི་ཤོག་རྒྱབ་གཉེར་ཡི་གེ་གནང་སོང་། ད་དེ་དེ་རིང་RC དེ་བྱས་ཨ་ནས་དེ་རིང་དོན་དག་མང་པོ་གྲུབ། ད་དང་པོ་གལ་ཆེ་ཤོས་དེ་འདི་རེད་བ། ག་རེ་ཟ། རང་བཙན་ལག་དེབ་གཉིས་རྒྱག་ར་ཟླ་བ་ལགས་ཀྱི་ད་ངའི་དེ། ང་གཉིས་གཉིས་ཀ་རྒྱག་མིན་པ། ནི་རང་བཙན་ལག་དེབ་རྒྱག་ཡ། གོང་ཕར་རེད་གསུང་གི། སྒོར་མོ་200་རེད་གསུང་གི། འདི་ག་ལ་སོ་སོ་ཞལ་འདེབས་ག་ཚོད་ཡོད་ནའི་འདོད་པ་རེད་གསུང་གི། སྒོར་མོ་500་500་བརྒྱབ་འདུག 500་500་ཕུལ་འདུག་ཨ་ནི་700 700 1000་ག་ཚོད་རེད། 400 1400་ཕྱིན་སོང་ང་། ནས་དེ་ཤ་ཨ་ནི་TCV་ལབ་པ་བོད་ཕྲུག་ཁྱིམ་སྡེ་ཨ་ནི་ཞལ་འདེབས་ཕུལ་ཡས་ཞིག་འདུག་རང་། ད་ང་ཚོ་TCV་མེམ་བར་ཤིབ་ལ་ཞིག་བོད་ཕྲུག་ཁྱིམ་སྡེ་དེ་ཤ་ཚོགས་མི། མེམ་བར་ཤིབ་ལ་ཚོགས་མི་རེད་པ། འོ་དེ་ཨ་ནི་རྒྱ་གར་ནང་ལོགས་ཡིན་པ་ན་སྒོར་མོ་200་ཤ་སོ་སོ་ག་ཚོད་ཕུལ་ཕུལ་རེད་གསུང་གི། ཨ་ནི་ངས་སྒོར་མོ་500་ཞིག་ཕུལ་ཡིན་པ། དེ་རྗེས་ཕ་ནས་པེ་ཤ་དེ་སྟོན་སྟབས་ཡག་ཞིག་ཁོ་ན་ཚོ་ཨ་ནི། ཨ་ནི་ཡོ་རོབ་དང་ལུང་པ་གཞན་པ་ཡིན་པས་ན་སྒོར་མོ་20། ཌོ་ལར་དང་པའུན་ཌི་ལབ་ར་ཡུ་རོ་15་ཤ། ཨ་རི་ཡིན་ན་20། ཨ་ནི་ཡུ་རོ་ཡིན་པས་ན་སྒོར་མོ་15། ད་TCV་གི་བོད་ཕྲུག་ཁྱིམ་སྡེའི་ཚོགས་མི་ཞལ་འདེབས། འོ་འདིར་ཤ་ཨ་ནི་སྒོར་མོ་500་ཕུལ་བའི་བྱུང་འཛིན་ཞིག་གནང་སོང་སྟེ། འོ་འདྲ་རེད། ཨ་ནི་དོན་དག་ཡག་པོ་གྲུབ་སོང་། རང་བཙན་ལག་དེབ་བྱས། རང་བཙན་ལག་དེབ་ནས། ཀྱང་ཨ་ནི་འདིར་ཤི་སྟེ། གལ་ཆེ་ཤོས་དེ་འདི་རེད་པ། རང་བཙན་ལག་དེབ་མ་བརྒྱབ་པ་ཡིན་ན་འདི་གནང་གི་མ་རེད་པ། འོ་འདི་དེ་རིང་དོན་དག་ཚང་མ་གྲུབ་སོང་སྟབས་ཡ་ནི། ཨ་ནི་རེད། RC་དེ་མ་བརྒྱབ་པ་ཡིན་ན་དཔེ་གསར་པ་དང་ཡང་ཅིག་སེམས་ནང་ཅིག་རྡོག་རྡོག་རོ་ཞིག་ཐོག་ཡང་ཤེས་ད་སྤྱི་ཟླ་6་པའི་ཚེས་པ་19་དུ་བ་ཅིག་ཤེས་ཤིག་འདུག་ཡིན་ནའི་ད་ནི་དུས་ཚོད་དེ་ཞིག་ཏུ་སྔ་བྱས་བཞག་པ་ཡིན་ན་སེམས་པ་ལྷོད་ལྷོད་འདུག་འོ་འདི། ཨ་ནི་དོན་དག་ཚང་མ་གྲུབ་སོང་། ཁོ་ན་ཚོ་ཨ་ནི་དེ་རིང་རྦད་དེ་གོམ་པ་རྒྱབ་བྱས་ཕར་ཕྱིན་ཚུར་ཕྱིན་ཨ་ནི་སྐྱིད་པོ་བྱུང་། ཨ་ནི་གལ་སྲིད་ཁྱེད་རང་ཚོ་ཡང་དེ་བ་ལ་སྦེང་ལོར་དང་ལྡི་ལི་དང་གྲོང་ཁྱེར་དེ་བ་བཞུགས་རྒྱུ་འདྲ་ང་ནང་བཞིན་ཡོད་པ་ཡིན་ན་ཡང་ང་ཚོ་མཚམས་མཚམས་སོ་སོའི་ལས་ཀ་བྱས་ཏེ་ཨ་ནི་བརྗེད་འགྲོ་གི་འདུག་བ་རྦད་དེ། འོ་འདི་ཨ་ནི་RC་འདྲ་ཤི་འགྲོ་ར་བྱོས་པ་ཡིན་ན་ཨ་ནི་མགྱོགས་མགྱོགས་ལྷོ་སྤྱི་ལས་ཁུངས་ཐད་ད་ཁྱེད་རང་ད་ལྟ་rental agreement ལབ་ར་ད་ལྟ་ཁང་པ་དེ་བཞུགས་ཡོད་ཁོ་ཚོས་ཡིག་ཆ་ཤོག་ཞིག་སྤྲད་འདུག་བ། འོ་འདི་རྣམས་ཨ་ནི་སོ་སོའི་རང་བཙན་ལག་དེབ་དེ་རྐྱང་དགོས་འདུག་རང་བཙན་ལག་དེབ་དེ་ཡིན་གཅིག་མིན་གཅིག་རྐྱང་དགོས་འདུག་ཨ་ནི་དང་པོ་དེ་པར་ལོག་སྐྱོན། ཨ་ནི་རྒྱབ་དེ་ད་ལྟ་རྒྱག་ཡ་རག་མ་སོང་ང་ཁྱེད་ཅིག་གལ་ཡོད་མ་རེད་གསུང་གི། ཨ་ནི་འདི་བཏོན་ན་འགྲིག་གི་འདུག་དེ་དངུལ་སྤྲད་རྒྱུ་དེ། དེ་ནས་སོ་སོ་ལས་ཀ་བྱེད་ཀྱི་ཡོད་ན་ལས་ཀ་བྱེད་ཀྱི་དེ་ཡོད་མ་རེད་པས། ID card ལབ་རེད་པ། དེ་པར་རྒྱབ། དེ་ཡིན་གཅིག་མིན་གཅིག་ཏུ་དགོས་ཡོད་ས་མ་རེད། ད་ཧ་མ་སོང་ངས་རྒྱབ་བཞག་ཡིན་པ། སྔོན་མ་དེ་བ་ཅིག་ལ་ཁྱེར་ཤོག་གསུངས་འདུག་ལས་ཀ་བྱེད་ཀྱི་དེ་བྱེད་ID card ལབ་རེད་པ། ཨ་ནི་ཁ་བྱང་དེ་བྱས། དེ་ནས་ག་རེ་དགོས་རེད། ཨ་ནི་སྔོན་མ་འོ་RC་སྔོན་མ་ཤི་སྐྱོ་བྱུང་མ་རེད་པས། ཁང་པའི་བསྡད་སའི་ཁང་པའི་དེ་རེད། ཤོག་གུ་དེ་བྱས། ཨ་ནི་སྔོན་མ་སྙན་ཞུ་ཞིག་བྲིས་ནས་སྔོན་མ་RC་ནས་ཤོག་གུ་ཞིག་སྤྲད་འདུག་ག 2022ནས་ཅིག་2024བར་དུ་ཡོད་ལ་ཤོག་གུ་དེ་FRO་ནས། འོ་དེ་ནི་ཤོག་གུ་དེ་བྱས་ད་ག་རེ་བཞག་ནི་ཕུལ་ཡ་རེད། ཁོ་རང་ཚོ་རྩར་འགྲོ་བྱས་ནི་ཁོ་རང་ཚོས་ཤོག་གུ་དེ་གནང་གི་འདུག་ཁྱེད་རང་ཆེག་པར་ཞིག་གནང་གི་འདུག་པར་སོ་སོའི་པར་འདི་ཞུ་བ་འདི་ཞིག་གནང་མ་གནང་མིན་ན་ཡང་ཡིག་ཆ་ཚང་མེད་པ་ཡིན་ན་ནི་ཁོ་ཚོས་དེ་རྒྱབ་གཉེར་ཡི་གེ་དེ་གནང་གི་མ་རེད་པ། བྱས་ཙང་ནི་སོ་སོའི་དང་པོ་ཡང་ལས་ཁུངས་མ་འགྲོ་སྔོན་ནས་ནི་དང་པོའི་ཡིག་ཆ་ཚང་མ་བསྣམས་དང་ཡག་པོ་ཞིག་འདུག་ཡང་ང་ཡིན་ད་མ་ཚང་མ་ནས་ཨོ་སི་ཊི་ཐག་ཉེ་བོ་རེད་པ། ཡང་ཁ་ཤས་ཐག་རིང་པོ་འདྲ་བཞུགས་མཁན་འདྲ་ཡོད་རེད་པ། Whitefield དང་Electronic City དང་ཕེ་པར་མ་ལེ་ཤི་ཝ་རམ་དང་དེ་བ་ཐག་རིང་པོ་བཞུགས་མཁན་ཚོ་ཡང་དེ་བུ་དོ་ཕེ་དཀའ་ངལ་འཕྲད་གནང་རེད་པ། རང་བཙན་ལག་དེབ་རྒྱག་ཡག་གི་དུས་ཚོད་བྱུང་མ་རེད་པ། གཟའ་ཟླ་བ་དང་གཟའ་ཕུར་བུ་རེད་གསུང་གི། རྟག་པར་རྒྱག་གི་ཡོད་ས་མ་རེད། ད་ག་འདྲས་ན་ཧ་མ་སོང་། ག་ནམ་ད་དུས་ཚོད་གཟའ་ཟླ་བ་དང་གཟའ་ཕུར་བུ་རེད་གསུང་གི། འདི་རྒྱག་གནང་འདུག་བ། འོ་འདིར་བཞག་ནི་ཁྱེད་རང་ཚོ་རང་བཙན་ལག་དེབ་དེ་བསྣམས་ཐལ་འོ་འདུག་ད། ཨ་ནི་སོ་སོ་ཡང་RC་ཤི་འགྲོ་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་དོ་སྣང་གནང་དང་རེད་པ། གཞན་པ་ཡང་དུས་ཚོད་རྫོགས་ཚར་སོང་ན་ཕ་གིའི་ཐད་ནས་ན་ཡང་ཅག་སེང་གི་འདུག་ག་འོ་འདི་ནི་སྔོན་མ་ངས་ནོར་འཁྲུལ་བྱེད་མྱོང་ཡོད་པ། RC་ཤི་ཚར་ལོ་གཅིག་སྐོར་འདུག་ཤག་ཡ་མེད་བཏང་བཞག་ནས་ནི་རྗེས་ལ་དཀའ་ངལ་ཆེན་པོ་འཕྲད་འདུག་ག་བྱས་ཙང་ནི། ཟླ་བ་གཅིག་སྔོན་ནས་རྒྱག་ན་འགྲིག་གི་རེད་ཟེར། དུས་ཚོད་ཡོད་ནས་ནི་དུས་ཚོད་མ་ཡོང་སྔོན་ལ་ཟླ་བ་གཅིག་སྔོན་ལ། གལ་སྲིད་སྤྱི་ཟླ་6པའི་ནང་ཡོང་གི་ཡོད་ན་སྤྱི་ཟླ་5པའི་ནང་རྒྱག་བཞག་ན་འགྲིག་གི་རེད་གསུངས། ལྔ་པའི་འགོ་བཙུགས་དགོས་དུས་ལྔ་པའི་ཚེས་པ་1དེ་བ་ཡིན་པས་ན། བྱས་ཙང་ཨ་ནི་སོ་སོའི་དོན་དག་དེ་འགྲུབ་ན་ཡག་པོ་ཞིག་འདུག་ཨ་ནི་རྒྱ་གར་ནང་སྐྱབས་བཅོལ་བ་ཅིག་ཡིན་དུས་ཙམ་པས་ཨ་ནི་དེ་གལ་ཆེན་པོ་རེད་པ། བྱས་ཙང་ཨ་ནི་RC་དེ་རྒྱག་ན་ཡང་གལ་ཆེན་པོ་ཤག་ཨ་ནི་དེ་རིང་དོན་དག་ཆེན་པོ་གྲུབ་སོང་། ཨ་ནི་སེམས་པ་སྐྱིད་པོ་བྱུང་། ད་ཞོ་དེ་ཟླ་བ་ལགས་ང་གཉིས་གཉིས་ཀ་གི་རིང་རང་བཙན་ལག་དེབ་དེ་རྒྱག་བཞག་ཡིན་པ། ཨ་ནི་ཁོ་རང་སྤྱི་ཟླ་12ནང་ཤི་ཡོད་འདུག་ཁོང་དེ་སྤྱི་ཟླ་དང་པོ་ནང་ཤི་ཡོད་འདུག་རང་RC་དེ། འོ་འཇའ་ཤ་ཁ་ནམ་ད་ཨ་ནི་དེ་རིང་དོན་དག་ཡག་པོ་ཞིག་གྲུབ་སོང་། ཁྱེད་རང་ཚོས་ནི་བྱ་བ་ཐམས་ཅད་ལེགས་གྲུབ་ཡོང་བའི་སྨོན་འདུན་ཡོད། ཨ་ནི་བརྙན་ཐུང་དེ་མཇུག་དོན་ཇུ་མེ་ལེ་ཟེར་ན་ཅིག་ཞུ་དེ་ཅང་གོ།